Running with you, it's like we're ཧའི། ཨ་ནི་མོ་རང་གི་ཡུ་ཊུབ་གཟིགས་མཁན་སབ་སི་ཀ་རའི་བར་དང་ནོན་སབ་སི་ཀ་རའི་བར་ཚང་མ་ལོ་ལ་ང་གཉིས་ཀྱི་ཐོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཞུས། ཡ། ཨ་ནི་ཚང་མ་ལོ་ལ་གུཌ་ནིའུ་སི་ཅིག་ལབ་འདུག་དེ་ན་ཚ་འདི་སྐོར་ལ་ར། སྤྱི་བཏང་ནས་ཚང་མ་ཧ་ད་གོ་གི་ཡོད་ཀྱི་རེད། ཡིན་ནའི་ཁ་ཤས་ཁ་ཤས་ཧ་མ་གོ་བ་ཡོད་སྲིད་པ་ར། ན་ཚ་འདི་སྐོར་ལ་ག་རེ་ལབ་ཡོད་ལབ་ན། ན་ཚ་འདི་མགྱོགས་པོ་འགོས་པ་ནང་བཞིན་གྱི་མགྱོགས་པོ་དྲག་གི་འདུག་ར། མགྱོགས་པོ་མགྱོགས་པོ་དྲག་གི་འདུག་ན་ཚ་འདི་སྨན་ཁང་ལ་འགྲོ་བའི་སྐབས་སུ་སྔོན་མ་དང་སྔོན་མ་ནང་བཞིན་ཞེད་སྣང་ཚ་པོ་ཨོག་སི་ཇན་དགོས་ཡ་དེ་འདྲ་དང་སྨན་མང་པོ་སྤྲད་དགོས་ཡ་དེ་འདྲ་ཁེ་དགོས་ཀྱི་མི་འདུག་ལབ། ནིའུ་སི་ནང་ལ་ལབ་ཀྱི་འདུག་ཨ་ནི་ང་རང་ཚོ་རོགས་པ་དེ་འདྲ་རོགས་པ་མང་དྲགས་ན་ ར། ན་ཚ་འདི་ལ་ཞེད་དགོས་ཡ་ཅི་མི་འདུག་ལ། སྤྱི་བཏང་ནས་ན་ཚ་འདི་མ་འགོས་པ་ཆེད་དུ་ཐབས་ཤེས་ད་སོ་སོ་བྱེད་དགོས་ཡ་དེ་ཡོད་གལ་ཆེན་པོ་རེད་ལབ་ཡིན་ར། ཨ་ནི་ད་རིང་ང་གཉིས་བརྙན་ཐུང་ག་རེ་བཟོས་ཡིན་ལབ་སོང་ན། ཝིས་པར་ཅེ་ལེན་ཇི། ཝིས་པར་ཅེ་ལེན་ཇི་ར། རེད། ད་མོ་རང་གི་འདོད་པ་ཡོད་པ་ནང་བཞིན་གྱི་ད་འདི་ནང་ལོགས་ལ་ཡང་རྒྱུ་ལིསི་གཅིག་ནང་ལ་ཝིས་པར་ཅེ་ལེན་ཇི་དེ་སླེབས་འདུག་ཨ་ནི་འདི་ནང་བཞིན་ང་རང་མོ་ལ་རོགས་པ་བྱེད་དུ་ཡོད། ད་ཝིས་པར་ཅེ་ལེན་ཇི་དེ་དྲི་བ་ལྔ་ལྔ་བྲིས་ཡོད་རེད། མོ་རང་དྲི་བ་ལྔ་བྲིས་ཡོད་རེད། ངས་ལྔ་བྲིས་ཡོད་རེད། ཝིས་པར་ཅེ་ལེན་ཇི་ལབ་ཚར་བའི་གཞུག་ལ་རང་ཚོ་ཚང་མ་ཧ་གོ་གི་ཡོད་ཀྱི་རེད། འདི་ག་འདྲ་ག་འདྲ་ཡིན་མིན། ཨ་ནི་ཨོ་ཁེ། དྲི་བ་ལྔ་གྲ་སྒྲིག་རོགས་རང་། སེམས་པ་ནང་། ངས་ཁོ་ལ་དྲི་བ་བསྐུར་དགོས་ར་དང་ཤོས། དྲི་བ་འདི་ཡ་དབྱིན་ཇིའི་བསྐུར་ན་འགྲིག་རེད། ཧིན་དི་བསྐུར་ན་འགྲིག་རེད། རྒྱ་གར་གྱི་བསྐུར་ན་འགྲིག་རེད་ཡ། ཨ་ནི་ང་ཡ་བོད་སྐད་ནས་བསྐུར་རེད་དང་ཤོས། ཧའོ་ས། བོད་སྐད། བྱས་བཏང་ར། དེ། My favorite Guru Randhawa རེད། བོད། བོད་སྐད་ར། བོད། བོད། རང་། རང་། བཙན། བཙན། བོད་རང་བཙན། གཙང་མ། བོད་རང་བཙན། ཕྱེད་ཀ་ལག་མ་རེད། བོད་རང་བཙན་གཙང་མ་ཡིན། Right. ཐོབ། ལས་སླ་བོ་ད་དེ་ད་དང་ཤོས་ར་རང་དང་ཤོས་ར་འོ་དེ་ཕྱིན་ལས་སླ་བོ་ཁྲེལ་མ་ཡིན། ཨོ་ཁེ། ད་དྲི་བ་གཉིས་པ་ངས་ཅི་རེད། ཨེར་ཕོན་གྱི། ཨག་ཤེ་ཀུ་མར། ཨ་ས། ཨག་ཤེ་ཀུ་མར་དང་འབྲེལ་བ་ཡོད་རྒྱུ་རེད། ཀུ་ཏེ་ཀུ་མར། ཨག་ཤེ་ཀུ་མར། ཀུ་ཏེ་ཀུ་མར། ཨག་ཤེ་ཀུ་མར། ཀུ་ཏེ་ཀུ་མར། ཨག་ཤེ་ཀུ་མར། ཀུ་ཏེ། ཀུ་ཏེ་ཀུ་མར། མར། ཨག་ཤེ་ཀུ་མར། ཨག་ཤེ་ཀུ་མར། ད་པུ་ར་ལ་ད། པུ་ར་ལ། ཀུ་ཏེ་ཀུ་མར་ཨག་ཤེ་ཀུ་མར། ཁྱེད་ད་ག་ན་ཨེ་དེ་ཅི་ཟེར་དེ་ན་མར་ར་ནི་ཧ་བ་ར་འདུག་ག་སྟ། ད་ངས་མོ་ལ་ཏིས་རོགས་པ་བྱིན། འདི་ཌའི་ལོག་ཅིག་ཡོད་ཡ། པིག་ཅར་ཨེན་ཊར་ཊེན་མེན་ཊི་ལབ་ཅིག་ཨོ་ཨེན་ཊར་ཊེན་མེན་ཊི་ཨེ་ནི་ཁ་སང་ན་ལྟར་འོ་དེ་ཕྱིན་ནས་དྲན་པ་སེང་གི། ཀུ་ཏེ་ཀུ་མར་ཨག་ཤེ་ཀུ་མར་ལབ་ཅིག་ཨོ་ཁེ། ད་ནེག་སི་ཊི་དྲི་བ་མོ་ཊན། དེ་ཨོན་ཡོད་ད་ལ། ཕུལ་ཨོན་རེད། ང་ཕྱི་ལུགས་ཀྱི་གོ་འདུག་གེ། ཧིན་དི། ཧིན་དི། एक चुटकी सिंदूर। ལ་ད། एक चुटकी सिंदूर। གྲངས་མ་ལུས་ད་གོ་རེ་སོང་གི། एक चुटकी सिंदूर। एक। एक था चोर। ནོར་ས་སྟ་ལ་ནོར་ས་སྟ་ཅིག एक चुटकी। एक दो तीन। གཉིས་ནོར་ས་སྟ་ལ། एक चुटकी सिंदूर। एक चू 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 ལ། एक चुटकी सिंदूर। एक चुटकी सिंदूर। तुम क्या जाने रमेश बाबू। ད་ངའི་ཊརན། ད་ཧིན་ཊི་ཡོད་མ་རེད་ད། ཧིན་ཊི་ཡོད་མ་རེད། གང་བྱེད་པ་རེད། एक चुटकी सिंदूर, तू क्या जाने रमेश बाबू, एक चुटकी सिंदूर। क्या? ताश होता है, हलर? དེ་ཅི་ཡ། ཨི་ཇི་ཐོན་རེད། ཡི་གེ་ དབྱིན་ཇི་ཤེས་མེད་ག་ཡི་གེ་དབྱིན་ཇི་ཐོག་ནས་རེད། ཡི་གེ་དབྱིན་ཇི་ཐོག་ནས་རེད། པིག་ཅར་ག་ཅིག་ཌའི་ལོག་རེད། པིག་ཅར་ཌའི་ལོག་རེད། ཡི་གེ་དབྱིན་ཇི་ཐོག་ནས་རེད། ཧ་ས། ཤེས། ཨ་ལ་ཤེས། ཁོ་རང་འདྲེན་པ་ཅིག་ངས་ལབ་ས་ང་ཨི་མན་དར་ཡོད་ད་ཏེས། ལེགས་ཏེ། དེ་ན། ཏེས་ཁོ་མི་ཚུགས། If, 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 if you are bad, if you དེ་མོ་མ་ག་དེ་མོ་མ་ག་ངས་དང་པོ་ཚང་མ་ལ་ཡིན་ད་ཧོ་ས། རྗེས་ངས་ཅན་ཅན་ལ་ཧོ་ས། If you are bad, I am your dad. ཧ་གོ་སོང་། ཧ་གོ་སོང་། If bad. ཞེ་ག་ས་ཀི་མ་ལ། མོ་ཞེ་ག་ར་ད་ཀི་མ་ལ་ཞེ་ག་ས། ངས་ཅི་པུ་ར་ཨམ་ཅོག་གོ་ར་ཉལ་གོ་ས། ཨམ་ཅོག་གོ་ས། ཁོ་ཡོད། ཁོ་ཡོད་འཇོག་འདུག་སྐད་ཡོད་གས་ཚང་མ་གོ་ཡོད་འདུག་ངེད་ལ་ཡི་གོ་ཡོད་འདུག་ངེད་ལ་ཡི་གོ་ས་གོ་ན། འོ་ན་ན་ངེད་ལ་ཡི་གོ་ས། མོ་ངའི་སྐད་ཆེ་དྲགས་ཡོད་ཟེར། གཙང་གཙང་ཉག་གོ་ཟེར། If you are bad, I am your dad. ང་རང་ཇོ་ཤ་ག་ལེ་ར་ངའི་སྐད་ཆེ་ད་ཅིག་རྒྱ་ར། ངའི་ཞེ་ཅིག་ད་ངའི་སྐད་ཀྱི་ཨར་པར་བཏང་ཟེར། ངའི་ཨེག་ཤན་ད་སྐད་ད་ཕུ་ར། མོ་རང་ཡོད་སྤྱང་པོ་ད་ཨ་ཨ་ཨ་ལི་ད་ར་ཨམ་ཅོག་འགྲམ་འགྲམ་ལི། ཁོ་ཡོད་འཇོག་སོང་དེ། འཇོག་གང་རུང་ལ་དེ་ཤ། ད་དྲི་བར་ད་འདི་ཀེན་སེལ་བཏང་ཡ་རེད་གི་ཁར། If you are bad, I am your dad. སྐད་ཚ་དེ་འདུག་གོ་འདུག་ས། ཡ། ཨ་ཡོ། འདི་ན་སུ་ཤི་ཡ་ཡོ། ད་མི་འདི། ཏིས་ང་གཉིས་ཀློ་ལོ་སི་ཚ་དྲགས་ཡིན་ཟེར་ར། ཨོ། ཀློ་ལོ་སི་ཚ་དྲགས་ཤག་འདི་ཀློ་ལོ་སི་ཚ་དྲགས་ཤག་ཨ་ནི་ངའི་སྐད་ཆེ་དྲགས། ངའི་སྐད་ཆེ་དྲགས། ཏིས་ངའི་སྐད་ཆེ་དྲགས། ཏིས་མོ་ར་སྤྱང་དྲགས། ཨ་ནི་ཨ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 ་ལི་ལི་འགྲམ་འགྲམ་འགྲམ་ལི། ངས་ལབ་ས་མོ་ནི། ད་ང་སི་ཊར་ཊི། Next question. ཀུར། དབྱིན་ཇི། དབྱིན་ཇི་ཐོག་ནས་རེད། ཏིས་ལིབ་སིང་ཆུང་པོ་ཆུང་པོ་བྱེད་ཡ། དང་པོ་གང་ཟག་ལབ། ལའི་མི་འདུག་ཁར་ལའི་མེད། ལ་ད་ལེ། དང་པོ་ཚང་མ་ལབ་ལེ་ཡིན་ད། You are so ugly. སྐད་མ་རྒྱག་འོ་ར། དེ་མ་སྐད་རྒྱག་ན་ཁོ་གོ་ད། ཁྱེད་ཚོ་འགྲམ་ལ་ཁྱེད་ཚོ་གོ་ས་འགྲོ་གོ་ད། You ཆེ་ཆེ་ག་མ་ར་དང་པོ་པོ་ར་ལ་ད། ད་གོ་གོ་མ་ར་ད། ད་གོ་གོ་མ་ར། ཨོ། You are sorry. གཅིག་ནོར་ས་སྟ། Okay. This was shameless. མ་རེད། You are ང་ཧ་གོ་སོང་ལ་ད། གཅིག་ཚ་ས་ས་གསུམ་ལ་རེད་གསུམ་མ་ཤེས་མ་ར། You are ད་ང་ཧ་གོ་སོང་། You are ག་ལི་ག་ལི། You are ལ་ད། So, so. མོ་མོ་གི་ཨེ་ན་མོ་ར་ཨེ་ཚིག་ལ། Ugly, ugly. You are so ugly. མགོ་མ་ས་མོ་ནི་ལ་ད། ཚེ་རིང་། འཇུག་མ་ན། མགོ་མ་ས། ངས་དེ་ཨེ་འདི་བྱས་མ་གཏོགས་ཁྱེད་མགོ་ཚོས་ས་དེ་ལ་ཁྱེད་ག་ལེ་བྱས་ནས་ཁོང་ཚོ་མགོ་བ་ཕ་གི་ལ་ར་དེ་ལ་ཡོད་ཨ་མིད་པ་ནང་ནས་ལ། ཨེ་འདི་ལ་ང་མགོ་ཡ་འགྲོ་མ་ལ། ད་ད་ནི་ཤི་ནས་ང་གཉིས་ཀམ་པི་ཊི་ཤན་དུ་ཆགས་སོང་ད་ཅི་ནས་ཡོད། དང་པོ་དེ་མགོ་མ་ས་མོ་ནི་ལ་གཉིས་པ་དེ་ད། ཨེ་འདི་ས་མོ་མགོ་ས། You are bad ལ་རང་གི་མོ་རེད་ས། तुझ पे ही फोकस है, सब धुंधला धुंधला लगे। सब धुंधला तुझ पे ही फोकस है। ཇག་པ་ས། ད་ལྟ་ཤི་ནས་གཞས་ཡག་པོ་འགྲོ་ལེ་ས། བོད་སྐད། བོད་སྐད། जीने ना दे, जीने ना दे। तेरे बस तुझे जीने ना दे, जीने ना दे। ཁ་ནས་མ་སྟོན་ཨང་། ཁ་ནས་མ་སྟོན་ཨང་། ཅི་ཡ། ཆ་མ་ཆ། ག་ལེ་ག་ལེ་ལ། ཆ་མ་ཆ། ཁ་མ་ཚ་ལ། གཉིས་ཆ་སྟ་གཉིས་ཆ་སྟ། ཁ་མ་ང་ལ། སྐྱག་པ་ཟ། ཨོ་ཁྱེད་ཨོ་ང་ལ་ཨེ་འདི་ལ་ཡི་ཤི་གི། ཁ་ཅིག་ན་ཁྱོད་ང་ལ་ཁག་པོ་ཁག་པོ་བསྐུར་གི་ད་འོ་ཕྱིན། ད་ད་ང་ལཱསི་ཅིག་མོ་གཉིས་ཤོར་ཚར་སོང་ལོ། ད་འདི་ང་ཐོབ་ན་མོ་ཤོར། ཧིན་དི། ཧིན་དི། ཨོ་ཁེ། སི་ཊོབ། ཧེ། ཁོ་ཅི་ཡ་ཕེ་ཝ་རི་ཊི་དེ་ཡ་ཁ་སང་པིག་ཅར་ད་ར་པུཤ་པ་མ་ཅིག་ག་ད་ཤོར། हे बेटा मेरा ही अड्डा ལ་ཡ། हे बेटा ये मेरा अड्डा ལ་ཡ། འགྲམ་འགྲམ་ནས་འདུག་ཁོ་དེ་དེ་ད་ཀེམ་ར་མཐོང་གི་འདུག་ཁྱེད། འོ་འདི་ག་སྟེ་ད། ཁོ་ཕེ་ཝ་རི་ཊི་འདི་ལ་དེ་ཁོ་རང་ག་དུས་ན་ཅོར་དེ་དེ་ཌའི་ལོག་དེ། གོ་ནི་ལ་ད། དེ་ས་རུ་མི་འདུག་ད་ཐ་རུ་མི་འདུག་དེ་ས་རུ་མི་འདུག་ཀེ་པེ་ལ་ཀེ་མ་ཞིག་དོན་མི་འདུག་ཧ་ཤི། ཏེ། ཀེ། ཀེ། ཏེ། ཨ་དེ་ན་ན་མ་ཀེ་ཏུ་མ་རེ་ད། ཀའི་ཀུད། ཀེ་ཀེ་ཀྱང་ངེ་ལ་དེ། ཨེ་ཅི་འདི་ཨེ་བེ་ཏ་ཨེ་མེ་ར་ཨ་ཏ་ལེ་འདི་དང་ད་ཤིང་མེ་ག་འདི་རེ་ཁྱེད་ཅོར་ད་ཁྱེད་ཅིག་ཐོན། ཨེ་བེ་ཏ་ཨེ་མེ་ར་ཨ་ཏ། ཨེ་བེ་ཏ་ཨེ་མེ་ར་ཨ་ཏ། འོ་འདི་ཕེ་ཝ་རི་ཊི་རེད་ཁོ་ཅི་ཤིང་མི་འདུག་ཨ་བེ། བསམ་དང་ལེ་ཡུལ་ཁག་པོ་ཡུལ་ཁག་པོ་རེད་འདི་ཨ། ཡུལ་ཁག་པོ་ཁྲིད། ཁྱེད་ཚོ་པུཤ་པ་ཏ་མེད་ན་པུཤ་པ་ཏ་ག་རྒྱུ་ལ་ཡ་ཅིག་ཡ་ཏ་ག་རྒྱུ་ལ་ནེཊ་ནང་ཏ་ཡུལ་ཡ། ད་ཚ་ད་ཚ་ད་ཚ་བ་ར་བར་ད་ང་གཉིས་བ་ར་བར་ཆགས་ད། བ་ར་བར་ག་ཚོད་གཉིས་ང་ཐོབ་སོང་གཉིས་ཁྱོད་ཐོབ་སོང་ད། རེད། ཨ་ཡ་ཨ་ནི་ད་སྐྱིད་པོ་བྱུང་སོང་། མོ་ད་ང་ལ་འོས་ཁག་པོ་ཁག་པོ་བྲིས་སོང་། ངས་དེ་ཨེན་ཊར་ཊེན་མེན་ཊི་ནས་དགོས་འགྲོ་ད་ཅིག་ཡོད་ཨེ་འདྲ་འགྲོ་བྲིས། མོ་རང་ཏིས་ཅིག་ལོ་ཇིག་གཡུག་ཐུབ་ན་མི་འདས་ལེ་ལོ་ཡོད་མོ་རང་མི་འདས། ཡིན་ནི་མོ་ད་ང་ལ་ཁེན་ཚོ་དེ་ནི་ཁག་པོ་དེ་ནི་བྲིས། ཕལ་མ་ད་འོ་ཕྱིན་མོ་བ་ར་བར་ཆ་རེད། ཤེས་ཡང་ངས་མོ་ཤོར་སོང་ན་ཡང་ངས་མོ་མགོ་ནས་ཡང་རྒྱུ་ཅིག་ངས་ཌན་སི་འཁྲབ་བཅུག་གོ་བསམ་སོང་། ཨ་ནི། བི་ཌིའོ་ད་ག་རང་མཚམས་བཞག་ཡིན། ཁྱོད་གཞན་པ་ག་རེ་ལབ་ཡིན། ལཱསི་ལ་ལཱསི་སམ་རི་ཁྱོད་ག་རེ་ལབ་ཡིན་ལབ། ཨ་ནི་ང་རྒྱལ་པོ་ཡོད་འགྲོ་འདུག་ཁོ་ཡིན། སྐྱེ་གོ་ར་རྒྱ་ནས་ལ་དེ་ཞིག་བིས་པར་ཆེ་ལེན་ཇི་ལ་ནོ་མོ་ནི་ཨེ་འདི་དེ་ལ་འགྲམ་ལ་ཨ་ནི་དེ་ལ་ལ་ཡིན་མི་ཡ་ཀོ་ཡ་སྐྱེ་གོ་ར་རྒྱ་ནས་ལ་དེ་ གཉིས་པ་རྗེས་ལ་ཧ་གོ་སོང་ནི། ང་ཟུ་མ་ལ་ཡ་ལ་བི་ཡོ་ད་ཟུ་མ་ལ་མ་ཏི་ནི་ང་རྒྱལ་པོ་འགྲོ་དེ་ད་གོ་གོ་ར་ཀོན་ཊོལ་མ་ཏི་ནི་ཁོ་ཡོད་ཅོག་དུ་ཤི་ཡོད་ཤ། ཚང་མ་ལ་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ར་ཨ་ནི་ལའིཀ་ཤེར་ཀོ་མེན་ཊི། ཨོ་ང་ཚོ་2K་ཆ་རོགས་ཡོད་རེད་སྐུ་མཁྱེན། ཁྱེད་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས་སྐུ་མཁྱེན། 2K་གོལ་དེ་ཡ་གོལ་ལ་ན་2K་བླུག་ཐུབ་པ་བྱས་དེ་བི་ཌིའོ་ནས་ཡ། ཁ་བརྡ་མང་པོ་གནང་རོགས་གྱིས། ཨ་ནི་ཨོ་ཀེ་བའི།